སྲིད་སྐྱོང་སྤེན་པ་ཚེ་རིང་ལགས་འདུག་ཁོ་ར་གྲངས་ཀ་ལབ་ཀྱི་རེད་བ། བརྒྱ་ཆ་62.8ཀྱི་འདུག་ཐོབ་བསྡད་ཡོད་དུས་རེད་བ། ད་ཕལ་ཆེར་ཕལ་ཆེར། Done and dusted འདྲ་བོ་ཅིག་ཆགས་བསྡད་ཤག་ར། འདི་རེད་ཤག་ར། ཆོས་ལུགས་ནང་ཊོབ་2་མ་གཏོགས་ངས་ལབ་སོང་། ད་བོད་ཀྱི་དུས་བབ་ནང་འདི་མི་འདུག་ད་ཆོས་བརྒྱུད་ནང་ལ་ར། ད་ལྟ་དགེ་ལུགས་ནང་ལ་འདི་མི་འདུག་ག་ལབ་ཀྱི་རེད། ད་ལྟ་དགེ་བཤེས་གོ་བོ་ཕན་བདེ་མིང་ད་ག་ནང་བཞིན་ད་མང་པོ་ཅིག་གི་མིང་བཀོད་མི་འདུག་ར། ད་མེད་པའི་རྒྱུ་མཚན་ངས་སྐད་ཆ་དྲི་དུས་ཚང་མ་ཤ་ཚ་མི་ཤེས་རེད་ད། མང་ཅིག་ད་གླུ་བ་ཡིན་ལ་འདི་ཡོད་རེད། ཡིན་ནའི་ཁ་ཤས་གཉིད་རུ་ཤོར། ཁ་ཤས་ར་འགྲོ་སྲིད། བོད་ཀྱི་ཉིན་མོ་ལ་རོ། ཨ་ནི་ཁ་ཤས་ས་ཆ་ག་པར་བླུགས་ཡོད་མེད་ཧ་མ་གོ། ཁ་ཤས་བླུག་ག་འགྲོ་དུས་ཡང་ར་ཛ་ལག་དེབ་ཀྱི་པེ་ཤ་སྤྲད་མི་འདུག་ལ། ཨ་ནི་གལ་སྲིད་ངའི་བརྙན་ཐུང་ཐེངས་མ་དང་པོ་གཟིགས་ག་སླེབས་ཀྱི་ཡོད་ན་རོ། སྐུ་མཁྱེན་ངེས་པར་དུ་ཚོགས་ཞུགས་གནང་རོགས་བྱེད། ཨ་ནི་འདི་ནི་དགའ་རྟགས་ངེས་པར་དུ་ཨ་ནི། ཨོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དཔེ་མང་པོ་ཡོད། ད་དེ་རིང་ངེད་ཀྱི་བརྙན་ཐུང་འདི་ག་རེ་ག་ཡིན་ལབ་ན། ཨ་ནི་ད་ལྟ་འདི་ག་ལབ་ཀྱི་རེད་ད། སྲིད་སྐྱོང་གི་ད་འོས་ཅིག་ཡོད་རེད་བ། ད་ལྟ་ཚ་བོ་ཚོ་རག་སོང་ལབ་ནས་ད་འགྲིག་གི་འདུག་རོ། བོད་ཀྱི་དུས་བབ་ནང་རོ། བོད་ཀྱི་དུས་བབ་ནང་ལ། དེ་སྟེ་བོད་ཀྱི་དུས་བབ་ད་ལྟ་དེ་ཀམ་པེར་བྱས་རོ། ད་ད་རེས་སྲིད་སྐྱོང་དེ་རང་ཅག་31་དང་རྒྱ་མེད། ད་འདི་ག་རེ་ཞུ་འདོད་བྱུང་སོང་ན། ད་ལྟ་སྲིད་སྐྱོང་གི་འོས་ཅིག་ཡོད་རེད་བ། ད་འདི་ད་ལྟ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་ག་ཚོད་འདུག་སྟོང་ཕྲག་31དང་རྒྱ་མེད་15་བྱས། ད་ག་ནང་བཞིན་ཨ་ནི་སྐལ་རྡོར་དབུ་དཀར་ཚང་ལགས་ལ་སྟོང་ཕྲག་18དང་རྒྱ་མེད་27། དེ་འདྲ་སོང་ཙང་ད་ད་ལྟ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་འདུག་ཁོ་ར་གྲངས་ཀ་ལབ་ཀྱི་རེད་བ། བརྒྱ་ཆ་62.8ཀྱི་འདུག་ཐོབ་བསྡད་ཡོད་དུས་རེད་བ། ད་ཕལ་ཆེར་ཕལ་ཆེར། Done and dusted འདྲ་བོ་ཅིག་ཆགས་བསྡད་ཤག་རེད་བ། ཨ་ནི་ཕལ་ཆེར་ཕལ་ཆེར་ད་ད་ལྟ་སྔོན་འགྲོ་དང་དངོས་གཞི་ལབ་ཀྱི་རེད་བ། ད་དངོས་གཞི་དེ་ཕལ་ཆེར་སླེབས་ཐུབ་ས་མ་རེད་ད། ད་ལྟ་ད་ཏོག་ཙམ་ལྷག་ཡོད་འགྲོ་ཡ། ད་དུང་ད་བརྒྱ་ཆ་1་2་ད་ད་དུང་ཨེ་ཌབ་ཡ་ཡ་མིན་ན་ཡ་ཌི་ཌག་ཆགས་སྲིད་ཀྱི་རེད་ད། འོ་འདི་གི་རེད་བ། བརྒྱ་ཆ་1་2་ཆགས་ན་ཨ་ནི་ག་ཚོད་ཆགས་རེད། 61་ཆགས་སོང་། ཆགས་ན་ལས་རེད་བ། ཨ་ནི་ཕར་ཁ་བྱས་ན་63་ཟེར་འདྲ་ཆགས་ཀྱི་འདུག་བ། དེ་འདྲ་སོང་ཙང་ད་it's sure shot རེད་ཤག་ད་སྲིད་སྐྱོང་སྤེན་པ་ཚེ་རིང་ལགས་རེད་བ། བསྐྱར་དུ་ད་སྲིད་སྐྱོང་ཆགས་ཡ་གི་ད་ཨེ་འདྲས་ད་ལྟ་བོད་ཀྱི་དུས་བབ་ཀྱི་གྲུབ་འབྲས་ལ་ལྟ་ན། ཨེ་འདྲ་རེད་ཤག་ལབ་རེད་བ། ཨ་ནི་ད་ག་ནང་བཞིན་ད་ལྟ་Voice of Tibet གི་གྲུབ་འབྲས་ལ་ལྟ་ན་རེད་བ། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ད་ལྟ་སྟོང་ཕྲག་28དང་ཨ་ནི་218་བྱས། ཨ་ནི་སྐལ་རྡོར་དབུ་དཀར་ཚང་ལགས་ལ་སྟོང་ཕྲག་16དང་705་བྱས། ད་ག་ནང་བཞིན་ཚེ་རིང་ཕུན་ཚོགས་ལགས་ལ་114་རེད་བ། 114་འདུག་སེ་ཐོབ་ཤག་རེད་བ། ད་འདི་ནས་འདིའི་སྐོར་ལ་བཤད་དགོས་དྲན་སོང་། ག་ལེར་ད་ད་ལྟ་སྤྱི་འཐུས་རེད་བ། སྤྱི་འཐུས་དང་པོ་དེ། ད་འདི་ག་རེ་ཟ། ག་རེ་ཟ། ད་ལྟ་ནོར་ཝེ་རླུང་འཕྲིན་ཁང་ཡོད་རེད་བ། ནོར་ཝེ་རླུང་འཕྲིན་ཁང་གི་ད་མདོ་སྟོད་ཀྱི་སྤྱི་འཐུས་ཀྱི་གྲུབ་འབྲས་ཡོད་རེད་བ། འོ་འདི་དང་པོ་དེ་ཨང་ཀི་དང་པོ་གཉིས་པ་གསུམ་པ་དེ་ག་རེ་ཟ། ཁ་ལོར་ད་མདོ་སྟོད་ཀྱི་ཅིག་ངེད་ཀྱིས་འདི་བཞག་དགོས་ར། ཁྱོད་རང་ཚོ་གཟིགས་དང་ར། ལྷོད་ལྷོད་བྱེད་ཅིག་རྗེས་ལ་ར། ཛུམ་བཏང་བྱས་གཟིགས་དང་ར། དེ་ནས་ག་རེ་ཟ། དང་པོ་ད་ངེད་ཀྱིས་བགྲངས་ན་ར། འཇུ་ཆེན་དཀོན་མཆོག་ཆོས་སྒྲོན་རེད་ཤག་དང་པོ་དེ། གཉིས་པ་དེ་གསེར་རྟ་ཚུལ་ཁྲིམས་རེད་ཤག་གསུམ་པ་དེ་རྒྱལ་མཚན་ཆོས་རྗེ་རེད་ཤག་བཞི་པ་དེ་དཀོན་མཆོག་ཡར་འཕེལ་ལགས་རེད་ཤག་ལྔ་པ་དེ་ཆོས་འཕེལ་ཐུབ་བསྟན་རེད་ཤག་དྲུག་པ་དེ་དབང་འདུས་རྡོ་རྗེ་རེད་ཤག་ཨ་ནི་བདུན་པ་དེ་སྤྲུལ་སྐུ་འཇམ་དབྱངས་ཡོན་ཏན་རེད་ཤག་བརྒྱད་པ་དེ་དཀོན་མཆོག་རིན་ཆེན་རེད་ཤག་དགུ་པ་དེ་སངས་རྒྱས་རྡོ་རྗེ་རེད་ཤག་10་པ་དེ་གྲྭ་ཧུ་ངག་དབང་བློ་གྲོས་ལགས་རེད་ཤག་ར། དེ་བྱས་ར། དེ་ནས་མདོ་སྨད་ཡ་བྱས་ར། ངས་འདི་ལ་པར་བཞག་ཁྱོད་རང་ཚོ་གྲངས་ཀ་དེ་ཁྱོད་རང་ཚོ་གཟིགས་རོགས་བྱེད་ལོ། ཨ་ནི་མདོ་སྨད་ཀྱི་འདིར་ད་ལྟ་འདི་ནོར་ཝེ་རླུང་འཕྲིན་ཁང་ང་བྱས་ད་ལོ། ཁྱོད་རང་ཚོ་གསལ་བོ་ཞུ་ན་དྲན། ནོར་ཝེ་རླུང་འཕྲིན་ཁང་གི་གྲུབ་འབྲས་དེ་ཚོ་རེད། ཨ་ནི་ཨང་ཀི་དང་པོ་དེ་སུ་རེད་ཟེར་ན་མདོ་སྨད་ལ་བསྟན་འཛིན་དཔལ་མོ་དོན་གྲུབ་ར། བསྟན་འཛིན་དཔལ་མོ་དོན་གྲུབ་ལ་923་བྱས། གཉིས་པ་དེ་ཡེ་ཤེས་སྒྲོལ་མ་བྱས། གསུམ་པ་དེ་ཀརྨ་དགེ་ལེགས་ལགས་བྱས། བཞི་པ་དེ་གྲྭ་ཚ་བསོད་ནམས་ནོར་བུ་བྱས། ལྔ་པ་དེ་ལྷ་རོང་ལགས་བྱས། དྲུག་པ་དེ་གསེར་རྟ་བཀྲ་ཤིས་དོན་གྲུབ་ལགས་བྱས། བདུན་པ་དེ་བློ་བཟང་ཐུབ་བསྟན་བྱས། བརྒྱད་པ་དེ་པད་མ་མཚོ་བྱས། དགུ་པ་དེ་ཨོ་རྒྱན་སྐྱབས་བྱས། 10་པ་དེ་ཐུབ་བསྟན་ལུང་རིགས་བྱས། ཨོ། ཨ་ནི་ད་དབུས་གཙང་ན་རེད་ད། དབུས་གཙང་། དབུས་གཙང་ལ་ཨང་ཀི་དང་པོ་དེ་སྒྲོལ་མ་ཚེ་རིང་རེད་འདུག 6778། Oh my god། དེ་གཟིགས་དང་ར། ཁྱོད་རང་ཚོ་སྒྲོལ་མ་ཚེ་རིང་ལ་ར། ཨང་ཀི་དང་པོ་དེ། ཨང་ཀི་གཉིས་པ་དེ་འདིར་ཤག་བསྟན་འཛིན་ཆོས་འཛིན་རེད་ཤག་ཨང་ཀི་གསུམ་པ་དེ་ཟླ་བ་ཚེ་རིང་། ཨང་ཀི་བཞི་པ་དེ་དངོས་གྲུབ་རྡོ་རྗེ། ཨང་ཀི་ལྔ་པ་དེ་བློ་བཟང་རྒྱ་མཚོ་སྲི་ཐར། ཨང་ཀི་དྲུག་པ་དེ་རིག་འཛིན་ལྷུན་གྲུབ། ཨང་ཀི་བདུན་པ་དེ་མི་འགྱུར་རྡོ་རྗེ། ཨང་ཀི་བརྒྱད་པ་དེ་ཀོང་ཚ་ལྷ་མོ་ཚེ་རིང་། ཨང་ཀི་དགུ་པ་དེ་ཚེ་རིང་སྲི་བརྟན། ཨང་ཀི་10་པ་དེ་འབུམ་རམས་པ་ལྷག་པ་ཚེ་རིང་། ཝོའུ། ཨོ་དབུས་གཙང་ཡོད་ཡོད་དེ་དབུས་གཙང་མི་འབོར་མང་དྲགས་ར། འོས་6000་དེ་མཐོང་སོང་བ། 6778་རེད་ཤག་ དེ་ནས་ཆོས་བརྒྱུད་འདི་རེད་སོ། ཆོས་བརྒྱུད་འདི་ཨང་ཀི་དང་པོ་འདི་འདི་རེད་ཤག་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ། ཨང་ཀི་གཉིས་པ་འདི་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན། གསུམ་པ་འདི་ལྷག་པ་ཚེ་རིང་། བཞི་པ་འདི་དགེ་བཤེས་རྣམ་རྒྱལ་རྒྱལ་མཚན། ཨང་ཀི་ལྔ་པ་འདི་དགེ་བཤེས་བློ་བཟང་བསམ་གྲུབ་བྱས། ཨང་ཀི་དྲུག་པ་འདི་མཁན་པོ་བསོད་ནམས་བསྟན་འཕེལ། ཨང་ཀི་བདུན་པ་འདི་བསྟན་པ་ཡར་འཕེལ། ཨང་ཀི་བརྒྱད་པ་འདི་དགེ་བཤེས་ཕུར་བུ་བསམ་གྲུབ། ཨང་ཀི་དགུ་པ་འདི་སློབ་དཔོན་ཐུབ་བསྟན་རྒྱལ་མཚན། ཨང་ཀི་10་པ་འདི་ཀུན་དགའ་བསོད་སྟོབས་རེད་ཟེར་བ། All right. ད་ཨེ་ཤེ་ཡ་ཨོ་སི་ཀྲོ་ལི་ཡ་ལ་ལྟ་བ་ར། ཨོ་སི་ཀྲོ་ལི་ཡ་འདི་ཨང་ཀི་དང་པོ་འདི་སུ་རེད་ཟེར་ན་སྐལ་བཟང་ཚེ་རིང་། ཨང་ཀི་གཉིས་པ་འདི་བསོད་ནམས་རྡོ་རྗེ། ཨང་ཀི་གསུམ་པ་འདི་བློ་བཟང་ལུང་རྟོགས། ཨང་ཀི་བཞི་པ་འདི་རྡོ་རིང་བསྟན་འཛིན་ཕུན་ཚོགས། ཨང་ཀི་ལྔ་པ་འདི་ཁང་གསར་བསྟན་འཛིན་བློ་བཟང་། ཨང་ཀི་དྲུག་པ་འདི་བསྟན་འཛིན་རྣམ་དག་ཨང་ཀི་བདུན་པ་འདི་བསོད་ནམས་ཚེ་རིང་ཟེར་བ། དེ་ནས་ཡུ་རོབ་ལ་ལྟ་བ་ར། ཡུ་རོབ་ལ། ཡུ་རོབ་འདི་ཨང་ཀི་དང་པོ་འདི་བསྟན་འཛིན་དབྱངས་དཀར། ཨང་ཀི་གཉིས་པ་འདི་ཐུབ་བསྟན་རྒྱ་མཚོ། ཨང་ཀི་གསུམ་པ་འདི་ངག་དབང་བསྟན་པ། ཨང་ཀི་བཞི་པ་འདི་གྲོང་པ་ཚང་། གྲོང་པ་ཚང་མངོན་འདུས་རྒྱ་མཚོ། ཨང་ཀི་ལྔ་པ་འདི་ཨ་ནུ་ཐང་བསོད་ནམས་རྒྱ་མཚོ། ཨང་ཀི་དྲུག་པ་འདི་བཀྲས་མཐོང་བསྟན་འཛིན་དབང་པོ། ཨང་ཀི་བདུན་པ་འདི་བཀྲ་ཤིས་བདེ་ལེགས། ཨང་ཀི་བརྒྱད་པ་འདི་ཀརྨ་ཆོས་སྐྱིད། ཨང་ཀི་དགུ་པ་འདི་འཆི་མེད་རིག་འཛིན། ཨང་ཀི་10་པ་འདི་སྙན་ཤལ་ཚེ་རིང་དོན་གྲུབ་རེད་ཟེར་བ། དེ་ནས་ལྷོ་བྱང་ཨ་རི་ཡ། ལྷོ་བྱང་ཨ་རི་གི་ལྟ་བ་ར། ལྷོ་བྱང་ཨ་རི་གི་ཨང་ཀི་དང་པོ་དེ་ཚེ་བརྟན་ཕུན་ཚོགས། ཨང་ཀི་གཉིས་པ་དེ་སྒོ་ཕྲུག་སྐལ་བཟང་ཕུན་ཚོགས། ཨང་ཀི་གསུམ་པ་དེ་ཀུན་དགའ་འཕྲིན་ལས། ཨང་ཀི་བཞི་པ་དེ་སྐལ་བཟང་ཕུན་ཚོགས་འབྱུང་གནས། ཨང་ཀི་ལྔ་པ་དེ་བསྟན་འཛིན་འཇིགས་མེད། ཨང་ཀི་དྲུག་པ་དེ་གཡུང་དྲུང་བསྟན་འཛིན། ཨང་ཀི་བདུན་པ་དེ་བཀྲ་ཤིས་ལམ་བཟང་། ཨང་ཀི་བརྒྱད་པ་དེ་བསྟན་འཛིན་ཆོས་སྐྱིད་རེད་བ། ད་འདི་ནས་འདི་ལྟ་བ་ར། བོད་ཀྱི་དུས་བབ་ནང་ར་ད་སྤྱི་འཐུས་ཀྱི་ལྟ་བ་ར། བོད་ཀྱི་དུས་བབ་ནང་ལ་སྤྱི་འཐུས་ཀྱི་ད་ལྟ་ཆོལ་ཁ་ལབ་ན་ར། ཆོས་ལུགས་ནང་ལ་འདིར་ཟེར་ར། ཆོས་ལུགས་ནང་ཊོབ་ཊུ་མ་འདུག་ངས་ལབ་སོང་། ད་བོད་ཀྱི་དུས་བབ་ནང་འདི་མི་འདུག་ད་ཆོས་བརྒྱུད་ནང་ལ་ར། ད་ལྟ་དགེ་ལུགས་ནང་ལ་འདི་མི་འདུག་ག་ལེགས་རེད། ད་ལྟ་དགེ་བཤེས་གོ་བོ་ཕན་བདེ་མིང་ད་ག་ནང་བཞིན་ད་མང་པོ་ཅིག་གི་མིང་བཀོད་མི་འདུག་ར། ད་མེད་པའི་རྒྱུ་མཚན་ངས་སྐད་ཆ་དྲི་དུས་ཚང་མ་བཤད་ཡ་མི་འདུག་ར། ངས་མཆན་ནང་བཀོད་ལབ་དུས་བཤད་ཡ་མི་འདུག་མང་ཆེ་ཆོ་མེད་ཀྱི་རུ་བྲིས་ར། ང་དེ་རྒྱུ་མཚན་ཧ་གོ་ངེས་བྲིས་སོ། ཡ། ཁྱད་པར་མི་འདུག་ར། ཨོ་ཁེ། རྙིང་མ་ལ་འདིར་ཞིག་ད་བོད་ཀྱི་དུས་བབ་རེད་དོ། རྙིང་མ་ལ་མཁན་པོ་བསོད་ནམས་བསྟན་འཕེལ་ཨང་ཀི་དང་པོ་རེད་ཤག་ཨང་གཉིས་པ་དེ་མཁན་པོ་འཇམ་དཔལ་བསྟན་འཛིན་རེད་ཤག་ར། ཨ་ནི་ཆོས་བརྒྱུད་ས་སྐྱ་ལ་ར། ས་སྐྱ་ལ་སློབ་དཔོན་ཐུབ་བསྟན་རྒྱལ་མཚན་རེད་ཤག་དེ་ནི་ཨང་ཀི་གཉིས་པ་དེ་མཁན་པོ་ཀ་ར་དངོས་གྲུབ་བསོད་ནམས་རེད་ཤག་ར། དེ་ནི་བཀའ་བརྒྱུད་ལ་བསྟན་པ་ཡར་འཕེལ་ཨང་ཀི་དང་པོ་རེད་ཤག་གཉིས་པ་དེ་ཀུན་དགའ་བསོད་སྟོབས། གསུམ་པ་དེ་ཀརྨ་བསྟན་པ་དབང་ཕྱུག་ཟེར་བ། དེ་ནས་དགེ་ལུགས་ལ་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་བྱས། གཉིས་པ་དེ་སློབ་དཔོན་ལྷག་པ་ཚེ་རིང་རེད་བ། ཨ་ནི་དེ་ནས་ཆོས་བརྒྱུད་བོན་ཆོས་ལ་རེད་བ། ཨང་ཀི་དང་པོ་དེ་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ཨང་ཀི་རེད་ཤག་གཉིས་པ་དེ་སྤུ་ལ་ནམ་མཁའ་རྒྱལ་མཚན་རེད་ཤག་རེད་བ། གསུམ་པ་དེ་བསོད་ནམས་རྒྱལ་མཚན་རེད་ཤག་ད་དབུས་གཙང་ཆོལ་ཁ་ནས་ཊོབ་10་དེ་ལ་རེད་བ། དང་པོ་དེ་ཟླ་བ་ཚེ་རིང་ལགས། གཉིས་པ་དེ་དངོས་གྲུབ་རྡོ་རྗེ། གསུམ་པ་དེ་བསྟན་འཛིན་ཆོས་འཛིན། བཞི་པ་དེ་རིག་འཛིན་ལྷུན་གྲུབ། ལྔ་པ་དེ་བློ་བཟང་རྒྱ་མཚོ་སྲི་ཐར། དྲུག་པ་དེ་མི་འགྱུར་རྡོ་རྗེ། ཨ་ནི་བདུན་པ་དེ་བྱ་ངན་ཚེ་རིང་ལྷ་སྐྱབས། བརྒྱད་པ་དེ་ཀོང་ཚ་ལྷ་མོ་ཚེ་རིང་། དགུ་པ་དེ་ཚེ་རིང་སྲི་བརྟན། 10་པ་དེ་སློབ་དཔོན་ལྷག་པ་ཚེ་རིང་། ཨོ་ཁེ། འདི་གཅིག་བྱས་རེད་བ། ད་འདི་ནི་མདོ་སྟོད་ལ་རེད་བ། མདོ་སྟོད་ཆོལ་ཁ་ལ་ཨང་ཀི་དང་པོ་དེ་རྒྱལ་མཚན་ཆོས་སྐྱིད། གཉིས་པ་དེ་ཆོས་འཕེལ་ཐུབ་བསྟན། གསུམ་པ་དེ་དཀོན་མཆོག་ཡང་འཕེལ། ཨ་ནི་བཞི་པ་དེ་དཀོན་མཆོག་རིན་ཆེན། ལྔ་པ་དེ་གྲའུ་ངག་དབང་བློ་གྲོས། དྲུག་པ་དེ་ལྷ་ཐོག་སངས་རྒྱས་རྡོ་རྗེ། བདུན་པ་དེ་ཟླ་བ་ཚེ་རིང་། བརྒྱད་པ་དེ་དབྱངས་ཅན་སྒྲོལ་དཀར། དགུ་པ་དེ་ངོ་ཆེ་སྤེན་པ་ཚེ་རིང་། 10་པ་དེ་དབུ་དཀར་ཚང་གཡུ་སྒྲོན་རེད་ཤག་བྱས་རེད་བ། དེ་ནས་མདོ་སྨད་ཆོལ་ཁ་ལ་ཨང་ཀི་དང་པོ་དེ་བསྟན་འཛིན་དཔལ་མོ་དོན་གྲུབ། བསྟན་འཛིན་དཔལ་མོ་དོན་གྲུབ་བྱས་རེད་བ། ཨང་ཀི་དང་པོ། ཨང་ཀི་གཉིས་པ་དེ་ཀརྨ་དགེ་ལེགས། ཨང་ཀི་གསུམ་པ་དེ་ཡེ་ཤེས་སྒྲོལ་མ། ཨང་ཀི་བཞི་པ་དེ་སྐྲ་ཚ་བསོད་ནམས་ནོར་བུ། ཨང་ཀི་ལྔ་པ་དེ་གསེར་རྟ་བཀྲ་ཤིས་དོན་གྲུབ། ཨང་ཀི་དྲུག་པ་དེ་ལྷ་རོང་། ཨང་ཀི་བདུན་པ་དེ་དཔོན་ཚང་བློ་བཟང་ཐུབ་བསྟན། ཨང་ཀི་བརྒྱད་པ་དེ་པད་མ་མཚོ། ཨང་ཀི་དགུ་པ་དེ་ཨོ་རྒྱན་སྐྱབས། ཨང་ཀི་10་པ་དེ་ལྷ་མོ་སྐྱབས་བྱས་རེད་བ། ཨ་ནི་འདི་ནས་ལྷོ་བྱང་ཨ་རི་གི་བྱས། ཨང་ཀི་དང་པོ་དེ་ཚེ་བརྟན་ཕུན་ཚོགས། གཉིས་པ་དེ་སྒོ་དྲུག་སྐལ་བཟང་ཕུན་ཚོགས། གསུམ་པ་དེ་ཀུན་དགའ་འཕྲིན་ལས། བདུན་པ་དེ་སྐལ་བཟང་ཕུན་ཚོགས་འབྱུང་གནས། བརྒྱད་པ་དེ་བསྟན་འཛིན་འཇིགས་མེད། དགུ་པ་དེ་གཡུང་དྲུང་བསྟན་འཛིན། མ་རེད་ཟེར། དྲུག་པ་དེ་སོ་རེད། གསུམ་པ་དེ་ཀུན་དགའ་འཕྲིན་ལས་ལ་ས། བཞི་པ་དེ་སྐལ་བཟང་ཕུན་ཚོགས་འབྱུང་གནས་བྱས། ལྔ་པ་དེ་བསྟན་འཛིན་འཇིགས་མེད། དྲུག་པ་དེ་གཡུང་དྲུང་བསྟན་འཛིན། ཨ་ནི་བདུན་པ་དེ་བཀྲ་ཤིས་ལམ་བཟང་། བརྒྱད་པ་དེ་བསྟན་འཛིན་ཆོས་སྐྱིད། ཨོ་ཁེ། དེ་ནས་ཡུ་རོབ་དང་ཨ་ཧྥེ་རི་ཀ་ལ་ར། ཨ་ནི་ཨང་ཀི་དང་པོ་དེ་བསྟན་འཛིན་དབྱངས་དཀར། གཉིས་པ་དེ་ཐུབ་བསྟན་རྒྱ་མཚོ། གསུམ་པ་དེ་ངག་དབང་བསྟན་པ། བཞི་པ་དེ་གྲོང་པ་ཚང་དངོས་དོན་རྒྱ་མཚོ། ལྔ་པ་དེ་བཀྲས་མཐོང་བསྟན་འཛིན་དབང་པོ། དྲུག་པ་དེ་བཀྲ་ཤིས་བདེ་ལེགས། བདུན་པ་དེ་ཀརྨ་ཆོས་སྐྱིད། བརྒྱད་པ་དེ་འཆི་མེད་རིག་འཛིན། དགུ་པ་དེ་གཉའ་ཤ་ཚེ་རིང་དོན་གྲུབ། 10་པ་དེ་བློ་བཟང་བཟོད་པ། དེ་ནས་ཨོ་གླིང་དང་ལྷོ་ཤར་ཨེ་ཤི་ཡ་རོ། ཨོ་སི་ཀྲི་ལི་ཡ་དང་ཨེ་ཤི་ཡ་ཡོད། ལྷོ་ཤར་ཨེ་ཤི་ཡ་ཡོད་ར། ཇ་པན་དང་དེ་ནས་མ། དེ་ནས་ཨང་ཀི་དང་པོ་དེ་སྐལ་བཟང་ཚེ་རིང་། གཉིས་པ་དེ་བློ་བཟང་ལུང་རྟོགས། གསུམ་པ་དེ་བསོད་ནམས་རྡོ་རྗེ། བཞི་པ་དེ་བསྟན་འཛིན་ཕུན་ཚོགས། ལྔ་པ་དེ་ཁང་གསར་བསྟན་འཛིན་བློ་བཟང་། དྲུག་པ་དེ་བསྟན་འཛིན་རྣམ་དག་ཅིག་ཡ་འདི་མ་གཏོགས་སྐྱོན་མི་འདུག་ར། ད་བོད་ཀྱི་དུས་བབ་ན། ཨ་ནི་ངེད་ཀྱིས་ད་གྲུབ་འབྲས་འདི་བཀོད་ཡོད་རོ། ཨ་ནི་ཁྱོད་རང་ཚོ་ག་འདྲ་བྱུང་སོང་། ད་སྲིད་སྐྱོང་དང་ཕལ་ཆེར་འདྲ་ནི་འདྲ་སྟེ་འགྲོ་ཅིག་ཡིན་ས་རེད་རོ། ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་ལ་རང་འཇགས་འགྲོ་ཅིག་ཡོད། ཨ་འདྲ་འགྲོ་ཅིག་ཆགས་རེད་ཤག་ཡིན་པ་ན་འདི་གར་ས་སྐལ་རྡོར་དབུ་དཀར་ཚང་ལགས་ཀྱིས་རོན་ཡག་པོ་སྤྲད་ས་དེ་ཅིག་ཁ་ལོ་གྲོགས་ཆེན་པོ་བཟོས་སོང་རོ། སྲིད་སྐྱོང་གི་ད་ད་ལྟ་ཅིག་ཡོད་རོ། ཨི་ལེག་ཤན་གྱི་རོན་ལེགས་རོ། འདི་དཔེ་གྲོགས་ཆེན་པོ་བྱུང་ས། དེ་མིན་ད་ལྟ་སྐལ་རྡོར་དབུ་དཀར་ཚང་ལགས་འགྲོ་ལངས་མེད་ན་རོ། སྲིད་སྐྱོང་ལངས་མེད་ན་ཨ་ནི་ཤོར་ཤོར་འགྲོ། ད་ཁ་ལོ་ད་སྲིད་སྐྱོང་སྤེན་པ་ཚེ་རིང་ལགས་རོ་ལྷོད་ལྷོད་ཕྱིན་ད། ད་ལྟ་འདི་ད་ལེན་སི་ལའིཌ་ལབ་ནས་འགྲིག་གི་ད་འགྲིག་གོ་རོ། གལ་སྲིད་སྐལ་བཟང་དབུ་དཀར་སྐལ་རྡོར་སླེབས་མེད་ན་རོ། འདི་མི་ཚང་མ་གིས་ད་མིག་བཙུམ་རེད་ལབ་ཡ་ཅོ། ད་ད་ལན་ད་སྲིད་སྐྱོང་སྤེན་པ་ཚེ་རིང་ཡིན་རེད་ལབ་ཡ་ཅོ། ད་ད་ལྟ་སྐལ་རྡོར་སླེབས་བྱེད་རོ། སྐལ་རྡོར་ལགས་སླེབས་བྱེད་རོ། ག་རེ་གྲོགས་ཆེན་པོ་བྱུང་སོང་ན་དེ་ཞིག་སྲིད་སྐྱོང་གི་རོན་བྱེད་རོ། དེ་ཞིག་ཁ་ལོ་ཏྲ་ཏྲབ་སོགས་ཆོ་ཏྲ་ཏྲ་ཀ་ཡག་པོ་སྤྲད་སོང་ལབ་ནས་འགྲིག་གོ་རོ། མ་རེད། ག་ཅི་ལབ་ན་འདི་ད་ད་ལྟ་འོས་ 18000་དེ་སླེབས་འདུག 18000་ལབ་ན་it's a big deal man། བསམ་དང་18000་འདི་སྤུན་ཀོ་ཆེ་ན་ག་ཚོད་ཆེ་གི་རེད་ད་བསམ་དང་ད་རོ། Oh my god། འོས་བླུག་མཁན་18000་རོ། ད་འོས་མང་ཅིག་གི་དྲང་པོ་ཤོད་རོ། བླུག་རག་མི་འདུག་ཡ། བསམ་དང་ད་ད་ལྟ་ག་ཚོད་མི་ཆ་ཡིན་རོ། སྐལ་རྡོར་དབུ་དཀར་ཚང་གི་ཕྱོགས་ལ་ག་ཚོད་མི་ཆ་ཡིན། གཅིག་པ་གཅིག་ཡ། སྲིད་སྐྱོང་སྤེན་པ་ཚེ་རིང་ཕྱོགས་ལ་ག་ཚོད་མི་ཆ་ཡིན་རོ། ད་མང་ཅིག་ད་བླུག་པ་ཡིན་ན་འདི་ཡོད་རེད། ཡིན་ནའི་ཁ་ཤས་གཉིད་རུ་ཤོར། ཁ་ཤས་ར་འགྲོ་སྲིད། འོས་ཀྱི་ཉིན་མོ་ལ་རོ། ཨ་ནི་ཁ་ཤས་ཡ་ས་ཆ་ག་པར་བླུག་ཡོད་མེད་ཧ་མ་གོ། ཁ་ཤས་བླུག་ག་འགྲོ་དུས་ཡ་ར་ཛ་ལ་དེབ་ཀྱི་པེ་ཤ་སྤྲད་མི་འདུག་ལབ། ད་ཁྱེད་ཚོ་འོ་འདྲ་ཆ་ཞིག་ད་ལན་འདིར་རོ། དངོས་གནས་ཁོ་ར་མང་པོ་ཅིག་གིས་འོས་བླུག་མེད་ས་རེད། ད་དཀོན་མཆོག་གསུམ། མང་པོ་ཅིག་གིས་ཡ་ཨེ་འདྲས་བྱེད་ཕྱིར་རོ། ད་འོས་དེ་དཔེ་ཕངས་པོ་ར། ང་རང་འགྲོ་ན་དྲང་པོ་ཤོད་པེ་ཤ་ཆ་ཚང་སྤྲད་ས་རེད་ནས་རོ། སྲིད་སྐྱོང་ལ་བླུག་མེད། ཡིན་པ་ཡིན་ན་ངས་སྤྱི་འཐུས་བླུག་ཡོད་རེད་ད། འདི་འོན་ཏེ་གི་ངེད་ཀྱི་འོས་འཕྲོ་བརླག་འགྲོ་ཡོད་མ་རེད་རོ། ཨ་ནི་སྲིད་སྐྱོང་ད་དྲང་པོ་བཤད་ན་རོ། ཚང་མ་གི་ད་བྲེལ་ཡོད་རེད་ད། སུ་ཐོབ་ཀྱི་རེད་མིན་ད་ཧ་གོ་གོ་རེད་རོ། ཡིན་པ་ཡིན་ན་རོ་གྲོགས་ཆེན་པོ་བྱུང་སོང་རོ། ཨ་ནི་ངའི་བརྙན་ཐུང་ད་ག་ཙམ་ཡིན། ཚང་མ་ལ་གོ་ཡོད་ན་སེམས་པ་བཟང་པོ་བྱེད་རོ། ཨ་ནི་དངོས་གནས་ཁོ་ར་ད་ང་རང་ཡང་འདི་ད་འོས་ཀྱི་འདི་ཀློག་དུས་ཙམ་པ་ལ་ཡང་གྲོགས་ཆེན་པོ་འགྲོ་ཞིག་འདུག་ཡ། ཨ་ནི་ཁྱེད་རང་ཚོ་ཡང་རྒྱབ་སྐྱོར་དཔེ་ཡག་པོ་གནང་སོང་། ཨ་ནི་གལ་སྲིད་ངའི་བརྙན་ཐུང་ཐེངས་མ་དང་པོ་གཟིགས་ག་སླེབས་ཀྱི་ཡོད་ན་རོ། སྐུ་མཁྱེན་ངེས་པར་དུ་ཚོགས་ཞུགས་གནང་རོགས་བྱེད། ཨ་ནི་འདི་ནི་དགའ་རྟགས་ངེས་པར་དུ། ཨ་ནི་བརྙན་ཐུང་འདི་འདི་འདྲ་བ་བཟོ་ཡས་ཀྱི་སེམས་ཤུགས་སླེབས་འདུག་ལས། ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ། ཨ་ནི་ཚེ་རིང་བོད་རྒྱལ་ལོ།